ཐོག་མ་དེ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས་དེ་རིང་འདིར་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ངའི་དྲི་བ་དེ་ད་སྤྱི་ཡོངས་དང་ཏོག་ཙམ་མི་འདྲ་བ་ཅིག་ཡིན། གང་ཡིན་ལབ་པ་ཡིན་ན། ད་ང་རང་ཚོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གཞུང་དགའ་ལྡན་ཕོ་བྲང་ཟེར་ཡས་དེ་ད་མཚམས་བཞག་བྱས། ཨ་ནི་ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་ཡ་ཆབ་སྲིད་ཀྱི་སྲིད་དབང་ཆ་ཚང་ཅིག་ཨ་ནི་སྤྲད་གྲུབ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞུང་འཛིན་པའི་སྐབས་ལ་གཞུང་འདི་དགའ་ལྡན་ཕོ་བྲང་གི་གཞུང་ཆགས་འོང་དུས། དེ་ལ་ལྟོས་ནས་ཨ་ནི་ཅིག་ང་རང་ཚོ་གི་དགོས་པ་རྒྱུ་མཚན་མང་པོ་ལ་བརྟེན་ནས་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་བཙུགས་པ་ཡོད་རེད་བ། ད་ད་ལྟའི་གི་ཆ་ལ་ཨ་ནི་གཞུང་དགའ་ལྡན་ཕོ་བྲང་འདི་ད་ཕར་མེད་པ་ཆགས་བྱས། ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་ཆབ་སྲིད་ཀྱི་གཞུང་ཅིག་ཆགས་བསྡད་དུས། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ད་ལྟའི་གི་ཆ་ལ་ད་དགོས་མཁོ་འདྲ་པོ་ཅིག་ཅིག་མེད་པ་ཅིག་ང་རང་མཐོང་བསྡད་ཀྱི་ཡོད་རེད། ད་སྔོན་མ་གི་དགོས་པ་རྒྱུ་མཚན་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རིན་པོ་ཆེ་མཆོག་གིས་བཙུགས་བཞག་པའི་གི་དགོས་པ་རྒྱུ་མཚན་དེ་ད་ལྟའི་ཆ་ལ་ཡ་ད་ཕར་འདོར་འགྲོ་ངེས་འདྲ་པོ་བྱས་ནས་དེ་འདྲའི་འདྲ་པོ་ཆགས་བསྡད་ཀྱི་འདུག་འདི་ཡོང་དུས་མ་འོངས་པ་ཐོག་ལ་ང་རང་ཚོ་གི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ག་འདྲས་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་ན་ཟེར། ང་འོ་དེ་དོགས་པ་ཟ་གི་འདུག་རེད་བ། དེ་སྔོན་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་གི་ལམ་སྟོན་བཀའ་སློབ་གནང་བྱས། ཨ་ནི་ང་རང་ཚོ་ཆོལ་ཁ་གསུམ་ནང་ལོགས་ལ་ཕན་ཚུན་ཏོག་ཙམ་མི་མཐུན་པ་བྱུང་བ་ཡིན་ནའི་ལམ་སྟོན་བཀའ་སློབ་གནང་བྱས་སེལ་ཡས་ཅིག་ཡོད་རེད། ད་ད་ལྟའི་གི་ཆ་ལ་ཡ་ཉེན་ཁ་ཆེ་པོ་ཞེ་པོ་ཆགས་བྱས། གདུལ་བྱ་ཉོན་མོངས་ཀྱི་ཡ་ཁ་འགྲོ་རེད་ཟེར་ན་མི་འགྲིག་རྦད་གཞན་དབང་ང་རྒྱལ་གྱི་གཞན་དབང་སོང་བྱས་ཅིག་དགེ་འདུན་པ་ལ་ཡ་དད་པ་ལོག་ཡས་ཀྱི་རྒྱུ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་མཁན་སྒང་ལ་སྤྱི་འཐུས་ཟེར་དེ། ཆོས་བརྒྱུད་སྤྱི་འཐུས་དེ་ཉེན་ཁ་ཆེ་པོ་ཞེ་པོ་མཐོང་བསྡད་ཀྱི་འདུག་དཔེར་ན། ཁ་སང་ངས་ཅིག་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན། ད་ང་དགེ་ལུགས་པ་རེད་དེ། དགེ་ལུགས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་གྱིས་ད་སུད་སི་གི་རྟ་མགྲིན་ལབ་ཡས་ཅིག་གི་རྒྱབ་གཉེར་ཡི་གེ་བྱེད་མཁན་གྲོས་ཚོགས་ནང་ལ་ང་སེམས་ཚ་པོ་བྱུང་། གང་ཡིན་ལབ་ན། སུད་སི་རྟ་མགྲིན་ལབ་མཁན་དེ་གིས་དྲ་རྒྱའི་ནང་ལ་ག་རེ་བཤད་བཞག་རྒྱ་མི་ལ་དགོས་མཁན་མི་དེ་ང་ཡིན་ཁོས་དྲ་རྒྱའི་ནང་ལབ་འདུག་བ། ཨ་ནི་ང་ཤི་ཁ་ལ་འགྲོ་དུས་ཙམ་པ་ལ་གཞུང་གི་ཨ་ནི་ཅིག་གཞུང་ཞབས་ཟུར་པ་ཁ་ཤས་ཅིག་ཏག་ཏག་བཟོས་ནས་འགྲོ་གི་ཡིན། འདི་འདྲའི་གི་སེང་གེ་མི་ཅིག་ལ་ང་ཚོས་གྲོས་ཚོགས་ནང་ལ་རྒྱབ་སྐྱོར་བྱེད་བསྡད་དུས་ཨ་ཁ་བསམ་བསམ་ཅིག་བློ་ཕམ་རང་བཞིན་གྱིས་སླེབས་སོང་རེད་བ། དེ་ཡིན་དུས་མ་འོངས་པ་ལ་ཡ་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་བཟོ་ཡའི་ཐོག་ལ་ཐབས་ལམ་ག་རེ་ག་རེ་ཞིག་བཏོན་ན་ཡག་ག་ཡོད་ན། ད་ང་འོ་དེ་འབོད་སྐུལ་རང་ཞུ་ཡ་ཡིན། དང་པོ། གཉིས་པ་དེ་ལ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་དྲ་རྒྱ་དེ་རེད། བཙན་བྱོལ་སྤྱི་ཚོགས་དྲ་རྒྱ་དེ་ནང་ལོགས་ལ་ད་འདྲ་མ་འདྲ་ཡོད་རེད་བ། ཡུ་ཊུབ་པ་ནང་ལ་ད་Tibetan Yesterday འདྲ་བོ་དང་One Tibet འདྲ་བོ་དང་དེ་འདྲའི་བཙན་བྱོལ་གཞུང་ལ་ག་དུས་ཡིན་ནའི་དགག་པ་བརྒྱབ་བསྡད་མཁན་རིགས་མང་པོ་ཡོད་རེད། དེ་ཚོའི་རྒྱབ་ལོགས་ལ་ཡ་ག་རེ་ཡོད་མེད་དེ་ངེས་པར་དུ་ཡུ་ཊུབ་པ་ལ་སྙན་ཞུ་ཕུལ་དགོས་འདུག་ནའི་འདྲ་རེད་བ། དེ་ཚོ་ཞིབ་འཇུག་ཐེག་བྱེད་པ་ཅིག་གནང་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨུ་གུར་གཏེར་ལྐོག་ཁྱེད་ཚོ། དར་ནག་ཚོགས་པ།